ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་འདི་ཐད་གཏོང་འདི་བརྒྱུད་ནས་ག་རེ་ཞུ་ཡ་ལབ་ན། ང་ཚོ་ལ་ད་ལྟ་Emergency Response Teams ད་ལྟ་ལྡི་ལི་ནས་ཡོད་དགོས་འདུག་ལྡི་ལི་ཡོད་རྒྱུ་གི་བོད་པ་ཡོད་རེད་བ། བོད་པ་སྤུ་གུ་ད་ལྟ་སྤུ་གུ་10་ཐམ་པ་ཡ་བསྡད་ས་ཚང་མ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡིན། ཁ་ལག་དང་ཆ་ཚང་ཟླ་བ་གཅིག་གང་སང་ཡ། ད་འདི་ཏོག་ཙམ་དོ་སྣང་བྱས་ནས་ཟླ་བ་གཅིག་གང་སང་ཁོ་རང་འདི་བྱས་ནས་ཡ། ཐོག་མ་དེ་ཟླ་བ་གཅིག་ཡིན། དེ་རྗེས་ལ་དགོས་མཁོ་བྱུང་ན་འདུག་ཟླ་བ་གཉིས་བཏང་གི་ཡིན། ཟླ་བ་གཅིག་རིང་ལ་ཡ་ང་ཚོ་ལ་མི་10་དགོས་འདུག་ཕོ་གསར་མོ་གསར་མི་10་དགོས་འདུག་མི་གཅིག་དེ་ཡ་ད་ཅིག་ཀོ་ལེཇ་འགྲོ་མྱོང་རྒྱུ་ད་ཧིན་དི་དང་ཡ་ཨིན་ཇི་ཤེས་རྒྱུ། འོ་དེ་འདྲས་སྤུ་གུ་10་དེ་འདྲས་ཅིག་དགོས་འདུག་སྤུ་གུ་10་དེ་ཡ་ཆ་ཚང་ང་ཚོ་མགྲོན་ཁང་ལ་བཞག་ཡིན། ཨ་ནི་ཁོ་ཚོ་ཕྱི་ལ་འདོན་ཡ་མེད་པ་བྱས། བེད་ཀོ་རན་ཊིན་རེད། ཨ་ནི་མཉམ་དུ་ལ་ཡ་ཁ་ལག་དང་ཟ་ཡ་དང་ཚང་མ་ང་ཚོ་མཐུན་རྐྱེན་བྱ་གི་ཡིན། མི་ལྔ་ལྔ་དེ་འདྲ་Emergency Response Team ཟེར་ནས་ང་ཚོ་ཁ་པར་རྒྱག་མཁན་དགོས་འདུག་ད་ང་ཚོ་གཅིག་གི་ཁ་པར་ཚང་མ་ཡོང་ཡ་ཁོ་རང་མི་འདུག་དེ་བྱས་ནས་མི་10་ཞིག་དགོས་འདུག་ཅེས་བྱས་ས། དེ་མཉམ་དུ་ལ་ཡ་ང་ཚོ་ཨོ་ཕིས་གི་ད་ཊིམ། ཨོ་ཕིས་ཊིམ་ནང་ལོགས་ལ་ང་ཚོ་ཡ་ཞལ་འདེབས་ག་ཚོད་ཅིག་བྱུང་ཤག་འགྲོ་སོང་ག་ཚོད་ཅིག་འགྲོ་ཤག་ཨ་ནི་པེ་ཤག་ཚང་མ་ཡ་མི་རེ་ངོ་རེ་ལ་ཡ་བྱུང་རྩིས་སྤྲད་ཡ་གི་ཐབས་ཤེས་བྱས་ཡ་ཡིན། དེ་ཡིན་དུས་ཡ་དེའི་ཆེད་དུ་ཡ་ཊིམ་ཅིག་བཟོ་གི་ཡོད། དེ་ཡ་མི་བཞི་དགོས་ཀྱི་ཡོད། ཨ་ནི་དང་བླངས་ཡོད་ན་ཞུ་རོགས་ཅིག་ཞུ་ཡ་ཡིན་ད་ར། དེ་བྱས་ཨ་ནི་ང་ཚོས་ནར་སི་དེ་འདྲ་ཕལ་ཆེར་ད་ནར་སི་འགྲིག་པོ་འགྲོ་བཞིན་ཡིན། ཨ་ནི་ང་ཚོ་ཀོ་རན་ཊིན་ཟེར་དེ་ཡིན་དུས་ང་ཚོས་ཀྱི་ད་ཚོགས་པ་གིས་ཁྱེད་རང་ཚོ་དངུལ་བྱུང་ག་ཚོད་ཅིག་བྱུང་གི་ཡོད་པ་ནས་སྒོར་མོ་གཅིག་མ་ཞིག་མེད་ན་ཡ་དེ་ལ་རྩིས་ཁྲ་བཟོ་ཡ་དང་། ཨ་ནི་ང་ཚོ་ཕྱི་ལོགས་ནས་མི་གདམ་གི་ཡོད། ཨ་ནི་ཨེ་ཀའུན་ཊེན་དེ་འདྲ་ཁྱེད་རང་ཚོ་ནང་ལ་བོད་པ་ད་ལྡི་ལི་བསྡད་པ་བྱས་ར། ད་ལྟ་གནས་སྐབས་ཅིག་ད་ལོག་ཌའུན་ཆགས་བསྡད་ཡོད་རེད། ཨེ་ཀའུན་ཊེན་དེ་འདྲ་ཡོད་པ་ནས་ང་ཚོ་རོགས་པ་བྱེད་རོགས་བྱས། ཨེ་ཀའུན་ཊེན་དེ་འདྲ་ཡོད་ན་ང་ཚོ་མཉམ་ཞུགས་བྱེད་རོགས་བྱས། དེ་ཡིན་དུས་དང་བླངས་རང་ཆེད་དུ་བྱས་ནས་ཡ་ང་ཚོ་ཟླ་བ་གཅིག་གི་རིང་ལ་ཡ་ང་ཚོ་ཧོ་ཊེལ་རང་ལ་བསྡད་བྱས་ནས་ཡ་ད་ཁང་པ་ནང་བསྡད། ཁང་པ་ཕྱི་ལ་འགྲོ་ཡ་ཡོད་མ་རེད། ཁང་པ་རང་ལ་བེད་ཀོ་རན་ཊིན་བྱས་ནས་ཨ་ནི་ང་ཚོ་ཀོལ་སེན་ཊར་ཊིམ་ཟེར་བྱས་ནས་ཡ་སྨན་ཁང་ལྡི་ལི་གི་ནང་གི་སྨན་ཁང་ཆ་ཚང་རེད། དེ་ཅན་དི་གྷར་རེད། གཡས་གཡོན་གྱི་སྨན་ཁང་ཆ་ཚང་ང་ཚོ་ལིསི་བཟོས་བྱས་བྱས་ནས་ཡ་ཨ་ནི་ཀོ་བིཌ་གི་རེ་སི་པོན་སི་ཊིམ་བྱས་བྱས་ནས་ཡ་ང་ཚོ་ཁ་པར་གཏོང་སྟངས་བྱས་བྱས་ནས་ཡ་ག་རེ་ག་རེ་བྱེད་དགོས་འདུག་ག་རེ་ག་རེ་བྱེད་དགོས་མི་འདུག་ཚང་མ་ལྟ་གི་ཡིན། དེ་གཅིག་ཡིན། དེ་ནས་ཡ་དེ་ཡིན་དུས་ང་ཚོ་རྩིས་ཁྲ་བཟོ་མཁན་ནང་ལ་ཡ་ཞལ་འདེབས་ཐོག་ཏུ་ཡ་འབྲེལ་བ་བྱེད་མཁན་ཚང་མ་བཟོས་བྱས་ཏེ་ཞལ་འདེབས་ཁོ་རང་ཆེད་དུ་ཆེད་མངགས་འབྲེལ་བ་བྱེད་ས་དང་ཡ་དེའི་ཆེད་དུ་ཡ་དངུལ་བྱུང་རྩིས་སྤྲད་ཡ་དང་རྩིས་ཁྲ་བཟོ་ཡ་དང་ཆ་ཚང་བྱས་ནས་ཡ་ང་ཚོ་མི་བཞི་ཞིག་བཞག་གི་ཡོད། ད་ལྟའི་ཆ་ལ་དུས་ཚོད་འདི་ཡིན། ད་དེ་རྗེས་ཨ་ནི་ང་ཚོ་ལས་ཀ་བྱས་ཏེ་ཀོ་བིཌ་དེ་ཕ་གི་དེ་ལས་ཀ་བྱས་ཏེ་ང་ཚོ་Emergency Response Team ང་རང་ཚོ་ཕ་གི་དེ་ཆ་ཚང་བཟོ་ཡ་ཡིན། ཨ་ནི་དང་བླངས་ཡོད་རྒྱུ་ཆ་ཚང་འགྲོ་རྒྱུ་ཐུགས་རྗེ་གཟིགས། ང་ཚོ་དེ་ལ་ཡ་སྨན་ཞབས་བློ་བཟང་ལགས་དེ་སྨན་ཞབས་འཆི་མེད་ལགས་ཡོད། འཆི་མེད་ལགས་ནམ་བར་ཡོད། འཆི་མེད་ལགས་ནམ་བར་དེ་གང་དེ་བྱས་ལ་ཡ་མཆན་ལ་བཞག་གི་ཡིན། ཨ་ནི་མཆན་ལ་དེ་བཞག་དུས་འཆི་མེད་ལགས་ལ་ཡ་ཐད་ཀར་འབྲེལ་བ་བྱེད་རོགས་བྱས། ད་དུས་ཚོད་སྡུག་ཅག་རེད་འདུག་རེད། ང་ཚོ་ཡང་ཏོག་ཙམ་ཅིག་གྲ་འགྲིག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སྔོན་ནས་ཡང་ང་ཚོ་ཁ་སང་དཔེ་ཛ་དྲག་བྱུང་ད་ཉིན་གཅིག་དང་གཉིས་དང་ཉི་མ་གསུམ་བཞི་གཉིད་ཡོད་མ་རེད། དེ་ཡིན་དུས་དོ་བསམ་བློ་འཁོར་མི་འདུག་ནད་པ་ཛ་དྲག་ཛ་དྲག་ཆགས་ནས་ཡར་མར་རྒྱུག་བསྡད་ཆོག་རེད། དེ་ཡིན་དུས་ད་དེ་ད་ཛ་དྲག་ཡིན་དུས་ད་དེ་ང་ཚོ་ཊིམ་ཅིག་ད་ལྟ་དེ་བཟོ་དགོས། དེ་རིང་ང་དུ་བསྡད་དེ་ཡོད། དེ་ཡིན་དུས་དེ་རིང་ང་དེ་བྱེད་བྱས་ནས་ཡང་དེ་རིང་ང་དེ་འཆར་གཞི་སྒྲིག་བྱས་ནས་ཡང་ད་ང་proper channel ཅིག་ཞུ་དགོས་ཟེར། སང་ཉིན་གནངས་ཉིན་གནས་ཚུལ་ག་རེ་ཆགས་འགྲོ་ཡོད་ཤེས་ཐུབ་མ་རེད། སང་ཉིན་གནངས་ཉིན་ང་དེ་དང་མ་དེ་གནས་ཚུལ་ཞིག་ཧ་ཆགས་མ་སྲིད་ཡོད་མ་རེད། དེ་འདུག་དེ་འདྲ་ཆགས་པའི་སྐབས་སུ་ཡ་ཨ་ནི་ང་ཚོ་གི་ང་རང་ཚོའི་ལས་འཆར་དེ་གནས་དགོས་ཀྱི་རེད། ལས་ཀ་དེ་གནས་དགོས་ཀྱི་རེད། དེ་ཡིན་དུས་ང་ད་ལྟ་ཊིམ་གཙང་མ་གཙང་རྐྱང་བཟོ་ཡ་ཡིན། མ་འོངས་པ་ལ་རྩིས་ཁྲ་ཐོག་ལ་རྙོག་དྲ་མི་ཡོང་། མ་འོངས་པ་ལ་ལས་ཀ་ཐོག་ལ་ཡང་ནད་པ་སུ་འདྲ་ཅིག་ནས་ཡ་ཁ་པར་གཅིག་ལ་མི་འགྱུར་ཁ་པར་10་ལ་བཏང་ཡ་ཡོད་རྒྱུ་དེ་འདྲའི་གི་འཆར་གཞི་བཟོ་ཡ་ཡིན། ཐུགས་རྗེ་གཟིགས། རྣམ་པ་ལྷན་རྒྱས་ད་གཞོན་སྐྱེས་དེ་ཚོ་ཡིན་ན། ད་ལྟ་དེ་དུས་ཚོད་སླེབས་ཏེ་ཡོད་རེད། དེ་ཡང་དུས་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཁྱོད་རང་ཚོ་སུ་ལ་ཉེན་ཁ་ཡོད་མ་རེད། ག་ཚོད་ཕྱི་ལོགས་ནང་ལ་རང་ལ་བསྡད་ཡ་ཡིན། དེ་ནང་ལ་རང་དེ་ཟ་མ་ཚང་མ་བཟོ་ཡ་ཡིན། དེ་ཡང་དུས་ཁྱོད་རང་ཚོ་ད་སྐུ་མཁྱེན་ཕོ་གསར་མོ་གསར་ཚང་མ་ཕེབས་ཤོག་ཞེས་ཞུ་ཡ་ཡིན། དེ་འདྲ་ལྡི་ལི་འདི་ཡོད་གི་ད་ལྡི་ལི་གནས་སྡོད་ཚང་མ་ཕེབས་ཤོག་ཨོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི། འདི་ལྟ་སོང་དུས་ཡ་ད་ནང་Tibetan Cancer Association Emergency Response Team ཅིག་དེ་འདྲ་ཅིག་བཟོས་ཏེ་ཡོད། འདིའི་བརྒྱུད་ནས་ད་ང་ཚོས་ག་རེ་ཅིག་ཆགས་འདུག་ཅིག་ངས་ལྟ་གི་ཡིན། ཨ་ནི་ད་ལྟའི་ཆ་ལ་ཡ་ད་གནས་ཚུལ་འདུག་ཛ་དྲག་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡ་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་རེད། ད་ལྟའི་འདུག་མུ་མཐུད་ནས་ཅིག་གནང་རོགས་བྱས་ཞེས་ཞུ་ཡ་ཡིན། ཨ་ནི་ཡ་འདི་དུས་ཚོད་སྡུག་ཅག་དེ་ཡ་ང་ཚོ་མགྱོགས་པོ་སེལ་གྱི་རེད། དེ་དུས་ང་ཚོ་དེ་ནས་འཆར་གཞི་འདི་ཡིན། ཨ་ནི་ཚང་མ་རྣམ་པ་ལྷན་རྒྱས་ཝོ་ལན་ཊི་ཡར་ཆ་ཚང་ང་ཚོའི་ཁ་པར་ནར་སི་འཆི་མེད་ལགས་རེད་བ། ནར་སི་འཆི་མེད་ལགས་ཀྱི་ཁ་པར་ཨང་གྲངས་ཤིག་ཕུལ་གྱི་ཡིན། འདི་ནང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ང་ཚོ་སྤུ་གུ་ད་ལྟ་ཀོལ་སེན་ཊར་ཊིམ་ནང་ལ་སྤུ་གུ་10་དགོས་འདུག་ཨ་ནི་ད་ལྟ་འདི་གི་ཊིམ་ནང་ལོགས་ལ་ང་རང་ཚོ་ད་ལྟ་ལས་ཀ་བྱེད་མཁན་ཊིམ་ནང་ལོགས་ལ་ཡ་རྩིས་ཁྲ་ཞིག་བཟོ་མཁན་ནང་ལ་སྤུ་གུ་བཞི་དགོས་ཀྱི་ཡོད། སྤུ་གུ་14་ཐམ་པ་དགོས་ཀྱི་ཡོད། ཨ་ནི་ང་ཚོ་བསྡད་ས་ཚང་མ་ང་ཚོ་གྲ་སྒྲིག་བྱས་ཚར་ཡིན། བསྡད་ས་ཚང་མ་གྲ་སྒྲིག་བྱས་ཡ་ཡིན། ང་ཚོ་ཁ་ལག་དང་ཚང་མ་ཁྲག་ཁྲག་བཟོ་གི་རེད་ད། ཨ་ནི་མི་ལྔ་ལྔ་ཡ་མཚན་ཆུ་ཚོད་5་མི་ལྔ་ཆུ་ཚོད་12་མི་ལྔ་བྱས་སོང་ན་ཆུ་ཚོད་12་མི་གཞན་པ་དང་བྱས་ཡིན། ད་ཉིན་དང་མཚན་བཅས་བྱས་ནས་ཡ་ང་ཚོ་ནད་པ་ཛ་དྲག་ག་རེ་ན་ཆགས་མ་སྲིད་མ་རེད། དེ་དུས་དེ་དུས་སྐབས་སུ་ཡ་ད་ང་ཚོ་སྨན་ཁང་ཚང་མ་འབྲེལ་བ་བྱེད་མཁན་དགོས་འདུག་དེ་ཡིན། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོའི་ངོས་ད་དེ་ད་ལྟ་དེ་མེ་སེ་ཇི་བྱས་ནས་ཡ་ད་ང་ནམ་རྒྱུན་ནས་ངས་ཤེར་བྱེད་སུ་ངས་ཞུ་གི་མེད། ད་ཡི་མེ་སེ་ཇི་བྱས་ནས་ཡ་ད་དེ་ལས་ཀྱི་འདུག་གང་མང་ཅིག་ཤེར་བྱེད་དགོས་ན་ང་ཚོ་དེ་གཞོན་སྐྱེས་དེ་སླེབས་ཐུབ་ར། དེ་འདྲ་ཞིག་སླེབས་སོང་ན་དེ་གི་ང་དཔེ་ཕན་ཐོགས་ས་རེད། ལགས་སོ། བཀའ་དྲིན་ཆེ། ཚེ་རིང་།